亲的朋友，你可曾想过？可曾想过，真正的爱情是什么？是呀，是什么？是甜蜜的话语，还是静静的消息？你可曾想过？可曾想过？ཨ་མ། གཞས་འདི་ག་འདོན་དུས་ང་རང་གཉིས་ལོ་ཆུང་ཆུང་རེད་ད་རེད་བ། རེད་ལ། ད་དེ་དུས་ཙམ། 我说呀，我说呀，那是一条曲曲弯弯的小路，你可曾想过？可曾想过？ ཅི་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 ད་ཁ་ལག་ཟ་འགྲོ། ཁ་ལག་ཟ་མེད། ཇ་མངར་མོ་དང་ཏེ་ཤིང་རྒྱག་ཙེ་ཡིན། འོ་ཙི། ཇ་མངར་མོ་མངར་མོ་ཡིན་པའི་སྒང་ལ་ཡང་ཏེ་ཤིང་མངར་མོ་ཟེར། ད་ལོ་ཡར་སླེབས་དུས་ཙམ་པ་ལྟོ་ལ་དང་དོད་ཏོག་ཙམ་མ་བྱས་ན་ག་འདྲས། དང་དོད་བྱས་ན་ཏེ་ཤིང་ཏེ་ཤིང་ཟ་གི་ཡོད་ནི། ཡ་ཟ། ཡ་ཤོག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 ་ད་ཁ་ལག་ཟ་འགྲོ། ཡ་ཤོག་ཨ་ལས་དགོས་ད་ཀུ་ཅུང་དངོས་གནས་རྒྱག་ཙེ་ཡིན་ད། ཨ་ཙི་ཏེ་ཤིང་ལ་བཅུད་ག་རེ་ཡོད་རེད། ཨ་ནི་བཅུད་ཡོད་པའི་ལྟོ་ཏོག་ཙམ་ཟ། ཨོ་ངས་ལམ་སང་ཡོང་། ཨ་ལ་ཐ་མག་གང་ཅིག་འཐེན། ཡ་ད་ད། ཐ་མག་གང་ཅིག་འཐེན་ལམ་སང་ཡོང་གོ་ཆེ་ཀུ་ཆེ། ད་ཁ་ལག་ཟས་ཚར་སོང་ཐ་མག་ཨུ་ཚུགས་མ་རྒྱག་ད་ཀུ་ཆེ། ཨ་ལ་ང་ནི། ཡ། ད་ཤོག་ཤོག་ཅི་ག་རེ་ནི། ཟས་ཚར་སོང་སྐྱིད་པོ་བྱས་ཆོག་ཤོག་ཨོ་ཨོ་ཡ་ཡ་ཡ། ཨ་ཙི་མ་བསྟན་ད་ཅི། ཤོག་ད་ཡ། དེ། ཨ་ཙི། ཨའི་ཀེ། ཚེས་གྲངས་རྒྱལ་པོ་རྒྱལ་པོ་ཟེར། དུས་ཆེན་ཅིག་མ་རེད་ད། ཨ་ལས། དུས་ཆེན་ཡིན་ན་མ་གཞི་གྲངས་རྒྱལ་པོ་ཟེར་ཆོག་མ་རེད་པས། འདི་འདྲ་ཟིག་ནས། ཨའི་ཀེ། དྲི་མ་དེ་ཚོ་ཞིམ་པོ་འདུག་བས། ཡ་ཟ། ཁོ་བསྡད་མི་འདུག་བས། ལག་པ་གཙང་མ་ཡིན། ལག་པ་བཙོག་པོ་བཀྲུས་ཚར་སོང་། གཙང་མ་ཡིན། ཡ། ཡ་ཟ་ད། ཨ་ལ་ཀོ། ཨ་ལ་མ་ཤོག་ད་མ་ཤོག་ད། ཏོག་ཙམ་སྒུག་ད། མ་རེད་འདི་ཟོ་ད་བོད་པ་ཅིག་ཨ་ཙི་བུ་ལོག་ཡོང་འགྲོ་ཡོད། བུ་ད་མཉམ་དུ་ཟ་དོ་མཉམ་དུ་ཟ་དོ། ཨ་བུ་གཡུག་ད། རྟག་པར་ཁ་ལག་ཕྱི་ལོགས་ཟ་ག་འགྲོ་འདུག་སྒུག་མ་རེད་ཡ། མ་རེད་མ། ནམ་རྒྱུན་ཕྱི་ལོགས་ཟ་དུ་ཨ་ཡིན་ནའི་དོ་དགོང་བུས་ཨ་མས་རང་ཁ་ལག་བཟོས་དེ་ག་མཐོང་དུས་དགོན་པ་ཚིག་ཅན་རུག་རུག་བྱས་ཟ་མདོག་ཁ་པོ་རེད་ད། ད་སྐུ་མཁྱེན་བཞག་རོགས་གྱིས། ད་དེང་སང་སྤུ་གུས། ཁ་ཚ་པོ་དང་འབུ་སྲིན་ཟས་ཚད་གཉིས་ཀས་ང་རང་ཚོའི་ཁ་ལག་དེ་ཚོ་མིག་ལྟ་སྟངས་མ་གཏོགས། ཡ་དེ་ཟོ་ད་བོད་པ་བྱོས། ཡ་ས་རྩེད་མོ་སུ་ཚིག་དེ་ག་ཅོར། ཡ། བུ་ལོ་ལེ། ཡ་འོ་ཅོ་མ་ཡ། ཡོད་ཤོ་ད། ཟི་ཞལ་ལག་ཤོད་རྒྱུ་ཡིན་པས། ཁ་ལག་དེ་ཟོ་ད་ཡ། ཡ་དེ་ཤོ་རུག་རུག་ཅིག་ཅིག་ང་ཟས་ཚར། ག་རེ་ཟས་ཚར་ཨེ། ཟས་ཚར། ང་དེ་ཟོ། ཁ་ལག་དེ་ཟོ། ཟས་ཚར། ག་རེ་ཡ་ཡ་ཟས་ཚར་ཨེ། རོགས་པ་དང་མཉམ་དུ་ཀྲུང་ཚང་ཟ་བཞིན་པས། རུས་སྦལ་ཟས་པ་སྡིག་སྲིན་ཟས་པ། འོ་ཙི་ཨ་མ་ནི་ཞེད་སྣང་ལ། ཀྲུང་ཚང་ཟ་ག་ཕྱིན་མི་ལབ་མོ། ལྟོས་ད། ཚུལ་ཞིག་ལྟོས་ད། གྲོགས་ཆེན་པོ་མགྱོགས་གསོད་ཤག་ལེགས་ད་ལེ། འདུག་ཡ། བལྟས་ནས་ལས་ཞིམ་མདོག་ཁ་པོ་ཞིག་མི་འདུག་ཨ་ལེ་ཡ་ཁ་ལ་ཟས་ཅེ་གྲོགས་ལྟོས་ད་ཅེ། ཆུ་སྤྲེ་ལ་ཁ་གི་འདུག་ཆུ་སྤྲེ་ལ་ཁ་གི་འདུག་ག་ཅོ་ར། ཨ་ན་བཟོ་རྒྱོ་ར་དེ། མ་ཞུ་ད་བ་ལ་བཙུགས་འདི་ཞུ་ཡ། ག་ཅི་གོ་རེད། ལམ་སང་སྐད་ཆ་ཁ་ནས་བཤད་ད་ག་སྤུ་གུ་གང་ལག་པ་བཀྱག་ཤོག་ཨ། སྤུ་གུའི་ཆོས་ད་བྱའོ་མ་རེད་ར། ཀྱང་ལ་ཤོག་དེ་ཤག་ཅི་ཁ་ལོ། འོ་རེ་ལེ་གོ་ཨ། ཏི་ཟོ་ཨ་མས། མ་རེད་མ་རེད། ཨ་ལེ་བུ་རང་ཏི་ཁ་ལག་ཟོ་ད། ང་མེད། ཨ་མའི་བསམ་ལ་ཡ་བུ་རང་གིས་ཨ་མས་བཟོས་པའི་ཁ་ལག་དེ་དགའ་པོ་བྱེད་རོགས་བྱས་ན་བསམ་པས། ཨེ་འདྲ་བྱུང་བ་ཡིན་ན། ང་རང་ཚོ་ནང་མི་གསུམ་རྟག་པར་རེ་ཞིག་ཁ་ལག་རུག་རུག་བྱས་ཟས་ཡག་པོ་ག་ཚོད་ཡོད་རེད་ཨ་མས། བྱས་ཙང་། ཨ་མ་ལགས། བསམ་ཡ་ད་འདི་བསམ་པས། ཨ་མ་ལགས་ཁྱེད་རང་ང་ཁ་ལག་བཟོས། ང་ཚོ་གསུམ་རུག་རུག་བྱས་ཟས། ད་ཕྱི་ལོགས་ཟས་ཟས་ཉིད་རྦད་དེ་རྐྱང་ལངས་ཤོག་ཤག་ཕྱི་ལོགས་ཁ་ལག་ཡག་རྒྱུ་ག་རེ་ཡོད་རེད། གཙང་མ་ལྟ་ཡོད་མེད་གང་ཤེས། བྱས་ཙང་། དངུལ་འཕྲོ་བརླག་ཡོད། འདི་ག་རེ། 上菜。鱼香肉丝。香酥排骨。 ཡ་དེ། ཚུལ་ཞིག་དེ་ཡིན་མདོག་ཁ་ཐོམ། དེ་སོང་ཨ་བ་ལ་དེ་སོང་ཨ། དེ་ག་རེ་བུ་ཕག་ཤ་རེད། རི་བོང་མ་རེད་པ། ལེན་ཤོད་ད། རི་བོང་ཤ་མ་རེད་པ། མ་རེད་ད་མ་རེད་ད། ཚགས་ཤ་རེད། ཚགས་ཤ་མ་རེད། འོ་ཕག་ཤ། ཕག་ཤ་ཨེ། ཨོ་ཨོ། བྲོ་བ་ཡག་པོ་ཞིག་མཆོད་ད། ཨ་ནི་ཞིམ་མདོག་ཁ་པོ་ཞིག་འདུག་ཨ་ནི་མཆོད་འོང་། ཨ་ད་ཏག་ཏག་རེད་དེ་ག། བུ། ངས་ཞིམ་པོ་འདུག་ཨ། ཞིམ་འདུག་གས། དེ་ཡག་པོ་འདུག་ཡག་པོ་འདུག་ནས། དེ་འདྲ་ད་བྲོ་བ། ཡག་པོ་ཞིག་འདུག་ཨ་ལ་འདི་ད། ཞིམ་པོ་འདུག་ཨ་མ། དེ་ནས་མཆོད་ད་དེ་དེ་ནས་མཆོད་ད། ཨ་དེ་ཞིམ་པོ། ཤ་ཞིམ་པ་པོ། གནས་ཞིམ་པོ་འདུག་ཞིམ་འདུག་ག་མ་གཞི་ངས་ཁྱེད་ཉོས་ཡོང་པ་རེད། ག་རེ། ག་རེ། མ་རེད་ད། དེང་གི་འདི་གཙང་མོ་གཙང་རྐྱང་ཡིན། འདི་ཟིག་མེད། ཨོ། དེང་གི་ཁ་ལག་ཟས་ས་ལ་ངས་བདག་པོ་བྱས་ཁྱེར་ཡོང་མི། ང་ནི་ཞི་ལི་ཞེ་ཞེ་ཞེ་ལོ་འདི་ནི། ང་ཡང་དུ་བུ་འདི་ག་ཚོད་རེད། དོ་ར་མ། ཤོད་ད་གཙང་མོ་གཙང་མོ་རེད། ཤོད་ད་མ། དངོས་གནས་པ་ལ། ཞིམ་པོ་འདུག་ཨ། དེ་ཟས་པའི་ཞུ་བ་ཡང་ང་རང་ཚོ་ནང་གི་ཚལ་དེ་གི་ཅང་ཅར་ཆགས་འགྲོ་བ། ཟས་ཙང་ང་། གང་ཤོད་ག་པ་ལ། དངོས་གནས་བུ་ལ་ཁག་མི་འདུག་ག་གང་ཤོད་ད། ང་རང་ང་རང་ད་སྡོད་སྡོད། བུ་ར་ཡག་པོ་ཅིག་ང་མེད་ཟས་པས། དངོས་གནས་ཞིམ་པོ་འདུག་མི། ཨ་མ་ལགས། གལ་སྲིད་ཨ་མ་ལགས་ཁྱེད་རང་གིས་ཚལ་ད་ག་ནང་བཞིན་བཟོས་ཐུབ་ཡིན། ངས་རྟག་པར་ནང་ཁ་ལག་ཟ་ཡོང་གི་ཡོད། བྱས་ཙང་ཨ་མས་ད་ག་བསམ་གི། གལ་སྲིད་ཨ་མས་ཨེ་འདྲ་བཟོ་ཐུབ་ཀྱི་ཡོད་ད་ཨ་ནི་ང་ག་ལ་ཨ། ཟ་ད། རང་གིས་ཟ་ད། ཨ་མ། ཚལ་འདི་འདྲས་བཟོ་མ་ཐུབ་ཁྱོན་ནས་ཡོད་མ་རེད། གཙོ་བོ་སྨན་ནང་ལྟ་རྒྱུ་རེད། དེ་ཤ་སྨན་ནང་ནི། ག་ས་རྒྱན་རྒྱ་གར་དུ། ཚལ་ས་ལ་ག་རེ་ཉོ་ཉོ་འདུག་གི་ནི་དེ། ང་ཚོ་དེབ་བཙོང་ཡག་འདུག་ང་དེབ་ལྟ་གི་ལྟ་གི་བཟོས་ད་ད་ག་རེད་ནི། དངོས་གནས་རེད་པ་པཱ་ལགས། གལ་སྲིད་དངོས་གནས་འདི་བཟོས་ཐུབ་ཡིན་ན། ང་ཞག་པ་འདུག་སེ་ད་ངས་ལམ་སང་ནང་ཁ་ལག་ཟ་ཡོང་། བུ་རང་གིས་ཟ་ད། ཁ་དན་ཚིག་གནས་བྱེད་ཨ། ཡིན། དེ། ལ་ཀའོ། ཡ་ཤོ། ཡ་ཤོ། ང་ཚོ་ནང་མི་གསུམ། ཁ་དན་ཚིག་ལ་གནས། ཡེ། འོ་དེ་ཡིན་ད། ཡ་ད་ཨ་མ་རང་བཙོང་ཁྲུས་ཤིག་ཉེ་ལོ། ཡོ་ཡོ་ཡོ། རེད་ཟེར། ཨོ་ཡ་ད་བྲིས་སོང་། བཙོང་། ཚོན་གང་བཅས་པའི་བརྒྱད། ཚོན་གང་བཅས་པའི་བརྒྱད། ཚོན་གང་ཟེར་འདྲ་བརྒྱད། ཚོན་གང་དེ་ནི་ཀུང་ཕུའི་འདུག་པ་ཡོ། དེ་དེ་དེ། བརྒྱད་རེད་ད་བརྒྱད། ཚོན་གང་ཟེར་ན། ཚོན་གང་ཟེར་འདི་དེ་དེ། དེ་དེ་འོ་དེ། དེ་ལས་ཡོད་མ་རེད། དེ་ལས་ཡོད་མ་རེད། ཚོན་གང་། ཁོ་འདུག་ཟེར་བྱས། ཨོ་ཨོ་ཡ། ཚོན་གང་ཨོ་ཡ་ཨོ་ཡ། ཨོ་ཡ། ཨོ་ཟེར། འདུག་ཟེར་བྱས་རེད་བ། ཨོ་ཡ། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས། ཨོ་ཡ་ཨོ་ཡ་ད་བྲིས། ལྗང་ཡུ་ཐུར་མ་གསུམ། ལྗང་ཡུ་ཐུར་མ་གསུམ་ཨེ། ལྗང་ཡུ་ཐུར་མ་གསུམ། ལྗང་ཡུ་ཐུར་མ་གསུམ་རེད་ཤག་ལྗང་ཡུ་ཐུར་མ་གསུམ་འདུག་བ། ལྗང་ཡུ་ཐུར་མ་གསུམ། ད་དེ། ད་ལག་པ་རློན་པོ་སོང་ཟེར་ན་འདི་དྲི་ཐག་ཆོད་སོང་། ཐུར་མ་གསུམ་དང་ཐུར་མ་གསུམ། ཐུར་མ་གསུམ་རེད། ཨོ་ཨོ། ས་ཆེན། ཨོ་ད་རྡོ་ལེབ་མ་བླུགས་པ། ཨོ་རྡོ་ལེབ་མ་བླུགས། ཨོ་ཡ་ད་ལུས་ཨོ་ཡ། ཐུར་མ་གསུམ། ཨོ་ཡ་ཤ་ཚི་ལུ་མེད་པ་ཅིག་གི་སྲང་གསུམ་སི་སི་ཏུ་ཨ། ཤ་ཚི་ལུ་མེད་པ་ཅིག་སྲང་གསུམ་ཨེ། ཚི་ལུ་དེ་ཚུར་ཁོ། དེ་ཚི་ལུ་དེ་གསུམ་རེད། ཨོ། དེ་ཨོ་དེ་ག་ཚུར་མ་རེད་དེ་ཚུར་ཚུར། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཏག་ཏག་ཡིན། ཨོ་ཡ། སྲང་གསུམ། སྣུམ། ས་ལ་ཡོ་ས་ཞིག་མི་འདུག་གས། ས་ལ་ཡོ། སྲང་གང་ལྷག་ཙི་ཅི། ས་ལ་ཡོ་སྲང་གང་ལྷག་ཙི་ཅི། སྐར་མ་གསུམ་བསྐོན་རྒྱུ་འདུག་ཨ་མེད་ལ། ཨོ། ཡ། ས་ལ་ཡོ། སྲང་ག་ཚད་སྲང་། སྲང་གསུམ་སྲང་གསུམ་མ་བྱས་སྲང་གང་ལྷག་ཙི་ཅི། སྐར་མ་གསུམ་ལ། ཨོ་ཡ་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 ཏག་ཏག་རེད་ཤག་ཏག་ཏག་རེད་ཤག་ཨོ་ཡ། ད། ད། ལོ་པ་མེ་ཏོ་པ། ཡ། མེ་ཨ་ནི་མེ་ག་ཚད་ཤོག་སྐར་མ་གསུམ། སྐར་མ་གསུམ་བས་སྐར་མ་ཆུ་ཚོད་བལྟས་པས། ཨོ་ཨོ་ཅང་ཕན། ཅང་ཕན་ག་ཚད། ངའི་སེན་མོ་བཙུགས་དུས། སེན་མོ་བཙུགས་བརྒྱད། ད་ལག་པ་འཐེན་པ། ཅང་ཕན་སེན་མོ་བཙུགས་བརྒྱད། ཨོ་ཏག་ཏག་གཅིག་གཉིས་གསུམ་བཞི། བརྒྱད། ཨོ་ཡ། དེ་སོང་ང་། བརྒྱད་བྱས། བརྒྱད་བྱས། ད་འདི་སི་སི་ཐུག་གོ། སོ་ལོ་ངོ་མ་དེ། ཨ་ལེ་ཤ་ཐུག་མ་རེད་ནི། ཤ་ཐུག་གོ་རེད་ཨ་ལེ་ད་ཨ་ལེ་ད་སྣུམ་ཚི་རུ་ཅིག་བྱས་ཙང་དེ། བྱས་ཙང་མགྱོགས་པོ་ཤ་མ་བྱས་ན་ད་བྱུང་གོ། ཡ་ཡ་ངས་བྱས། ང་ཚེ། ཨ་མ་ར་མགྱོགས་བྱས། བཟོ་ཚོང་གང་ག་མ་རྒྱག་ལ་ཨ་ལེ་གང་ཁ་ཤས་ཀྱི་ད་ནི། རྩ་ཆེ་ཡར་སོང་། འདི་ཟེར་བས། ཐུག་བཏང་རོགས། མ་འདུག་ཟེར། ད་བྲིས་རྒྱུ། བྲིས་ཟེར། ཨ་ཡ་ཨ་ཡ། གང་ག་ཐུག་ཐུག་འདུག་ད་ཚོ་ཚོ་ཟིག་ནུམ་པས། ཁོ་ཁོ་ཁོ་ཞིག་འགྲོ་ཞིག་ད། འདུག་ཟེར་སོང་དེ་འདུག་ཟེར་བ། ཨོ། ཁོ་འདུག་ཟེར་ཡོད་ཐང་སོང་། ང་ཚོ་དེ་ཚོ། ད་ཚོ་ཟིག་ནུམ་པས། ཁྱི་གི་འདྲ་ཐུག་རེད། ད་ཚོ་ཏུམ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 ་ད་ཚོ་རེད། ཨ་མ་ད་བྲེལ་བ་བརླག་ད་ཁྱེར་ཡོང་གོ། ཁྱེར་ཡོང་གོ། བྲེལ་བ་མི་འདུག་བྲེལ་བ་མི་འདུག་ལེ། ཤ་ཆག་ཡོད། ཤ་ཡག་པོ་ཅིག་ཁྱེར་ཡོང་ཡོད་མ་བྱས་ནས་འདུག་ཡིན་གྱི་མ་ད་ཡང་འདི་ན་ཤ་མང་ལོས་ངོ་དགོས་ན་གལ་ཆེ་མི་འདུག་བ་དེ་ན། དེ་མི་འདུག་ཀྱང་འདུག་ཤ། ཏུ་ལོ་མོ་གོ་ཞིག་འདུག་འོ་ད་དེ་ཤ་ལ་ཤ་ཤ་དེ་རེད། འོ་ད་དེ་འདྲའི་ནི་ཞིག་ཡོད་མ་རེད་གོ། ང་རང་སྣུམ་འཐོར་ཚུལ། འོ་དེ་ཚོ་མ་རེད་དེ་འདྲ། ལ་ཨ་ནི། ཨ་འདྲ་ཅང་ཡོད་རུང་རུང་། ར། ཨ་ལ་ཨ་ལ་ཨ་ལ་ཚ་ཅེ། ཨོ་ཡ་ཨོ་ཡ། ང་ཚོ་བོད་ཡིག་རེད་ལ། ང་ཚོ་ཨ་ལ་ལ། ནག་པོ་ཆགས་ཟེར་བས། ང་ཚོ་བོད་ཡིག་རེད་ལ། ཅང་ཡོད་དམ་ཅི། ཨེ་མ་དེ་ནས་བསྡད་སོང་ས། ཡ། སྨན་སྣ་གཅིག་ལ་ཡར་ཡོད་ཙང་ཨ་གོ་ཨ་གོ་ཨ། ང་ཚོ་ནས་པ་ཅོ་དེ་མི་ཏེ། པ་ཅོ་བར་པ་པ་དེ་ཤི་ར་རྒྱ་གཞུང་འདུག་བ། ཨོ་ཡ། ང་ཚོས་ཤི་ཡང་ཅི་ཆགས་སོང་ཀ་ལོག་ལོག་ཀ་ལོག་ལོག་བྱས། ལོག་ལོག་བྱས། ཅི་མི་ཏེ་ཁུ་ལོ་ད་དེ་ང་། ཡུན་ཡུན་འདྲ་ཏེ་སོང་ག་ཅང་ཡོད་ཤ་མོ། ཨ་བ་ད་ངས། ཨ་མདོ་ནང་སེམས་ལ་ཞིག་འདིར་ལོག་གི། ད་བྱས་མ་སོང་། ད་བྱས་མ་སོང་། ཨོ་ཡ་ད་ཡིན་ཞིག་མི་མང་ཙམ་ད་མ་རེད་འདུག་ད་ཞིག་མ་རེད། ད་དེ་ནས་དེ། ད་གང་ལུགས་བཞག་ལུགས་ཡ་ད། གང་ལུགས་བཞག་ད་དེ་མེད་འགྲོ་ཨོ། ད་ཉ་ཚ། ད་གང་ལུགས་རེད། ད་གང་ནས་ལུགས་རེད། ཅང་པས་ནས་ད་རྒྱག་མི་འདུག་ཨ། ང་ཚོ་ཨ་ལ་ཅང་པས་ལས་དེ་ག་དེ། ཨ་ལོ་ཨ་ལོ་ཨ་ལོ། ད་གྲོགས་ག་འདིར་ཆ་ཡིན། ཅིག་ལྟོས་དང་ན། འུ་ཤིང་ཉུང་དྲགས་དེ་བས་སུ་ཆེ། འུ་ཤིང་དེ་སྐྱེ་བ་སྐྱེ་ད་ཡ། ཚོ་ད་ཁ་ནི་ཚ་པོ་ཞེ་པོ་ཆགས་ཤག་དེ་འདུག་གས། ག་རེ། ག་རེ་བྱས་དོ། ངས་དེ་ནི་ལྗང་ཡུལ་ཏོག་ཙམ་ཉུང་བསྡད་པ། ལྗང་ཡུལ་ཨ་འདི་ཚུ་ལུ་ད། ངོ་ད་དྲི་ཤ་དྲི་ཤ། མི་ཤ་ཅིག་ལྟོས་ད། ཁ་ཚ་པོ་ཞེ་པོ་ཆགས་འདུག་ད་མདོ་ལས་ཏག་ཏག་མ་བསྡད་པའི་སུ་ཞིག་འདུག་ཅི་ནི་ཏོག་ཙམ་ཉུང་མི་འགྲོ། འདི་སྐྱེ་བ། དེ་འདུག་ཟན་ཁ་ཆེམ་ན། ངས་ཀྱང་ཚ་དེ་སྐྱེམ་ཡག་བྱུང་བ་ད། ཚ་ཨེ། ད་ཞི་བོ་འདི་མ་སྐྱོ་ལ་ཡང་། འོ་ཟི་པ་ལ་ག་རེ། དྲི་མ་ཅིག་ཁག་འདུག་ཨ། ག་རེ་བྱུང་གི་འདུག་རྐང་དྲི་དྲི་མའི་བཟོ་ཆེ། ཕུ་ཡི་ད་འདི་འདྲ་མ་ལབ་ད། ཡང་འོ་ནས་ཁ་གི་ལྟོས་ད། ག་རེ་ཁྱད་མཚར་ཆགས་དེ་ཡང་། ག་རེ་ཁ་འདུག་དེ། ཆུ་རུལ་ནང་ལ་ཡང་ཚོང་བརྒྱབ་པའི་བཟོ་ཆེ། ཆུ་རུལ་ནང་ཡང་ཚོང་བརྒྱབ་པའི་བཟོ་ཆེ། ད་ག་ཅོག་རེད་ཨ། ངོ་ཚ། ད་ཡིན་ནི་མེད་ས་ག་ཅག་ད་ག་ཅོག་རེད་ཨ་ནི་མོ། མོ་ཡང་ཁ་ཚ་དོ་ག་ཤ་ཤ། ཚ་ད་ག་ཅག་ཨ་ནི་ཚ་ད་བུ་ཡོང་ད་ག་ཅག་ཆ་ད་ཨ་ལེ་ཅིག་ལྟོས་ད། མི་འདུག་ག་རེ་འདུག་ད་མོ་ག་ང་ནི་ཟ་གི་མེད་ག་ཚུལ་ཤི་དེ་ཅིག་ལྟོས་ད། ཚུལ་དེ་བལྟས་ན་ནི་དངོས་གནས། བ་ཕྱུགས་བཅོམ་ཉག་ནས་བཅོམ་ཉག་ཙམ་འདུག་འདུག་ཅང་ཡུལ་ཏེས་ཀྱི་ད་ཕག་སྐྱག་བཟོ་ཞིག་ནི་མ་ཟ་བ་བྲིས་ཉམས་ཏེ། ད་བྱས་སོང་། ད་མགྱོགས་བྱས་མ་གཏོགས་འབུ་ཡོང་འགྲོ་ཡོད་ཝེ། ག་ཚོད་རེད་ད། ཏོ། ངས་དགོང་དག་རྒྱ་མོའི་ཟ་ཁང་ནས་ཚལ་ཁ་ཤས་ཉོ་ག་ཕྱིན་ག། འོ་རེད། ངས་བྱིན་ག། ངས་བྱུང་ངས་བྱུང་། ཡ་ཡ་ཡ་ཡ། ཨ་ལ་དངུལ་དངུལ། ཨ་དེ་ཡོད་དེ། ཡ་ཡ་འདུག་བྱས། ཨོ། ཚལ་བཞི་ལྔ་ཞིག་ཉོས་ཤོག། ཡ་ཡ། ཐང་སོང་ནས་ཉོ་མ་ར། འོ་ཐང་ཡིན་གཅིག་མིན་གཅིག་ཉོས་ཤོག། ཡ་ཡ། ཨོ། ཐང་ཡག་པོ་ཞིག་ཉོས་ཤོག་ཨ་ཝེ། ཡ་ཡ་ཡ། འོ་ཙི་ད་ག་ཚོད་རེད། ད་དེ་དེའི་ཞག་འཛི་ད་དེ་ཡོང་ངོ་། ཨ་ཙི་ད། ཨ་ཙི་ཤི་ད་བྱས་ནས། ཡག་པོ་ཞིག་འདུག། ཆགས་འདུག་ད། དྲ་བོར་ཚུར་མ་བཅར་ནས་ད་འདི་ཚོར་ནི་པས་ས་ད་ཝེ། པ་རོ། ཨ་མ་ལགས། བུ། ཨ་ཀེ། དེ་རིང་ཡང་རྒྱུ་བཟོས་དང་ངོ་ན་མར། བུ་ར་ཡང་འདི་ཡག་པོ་ཞིག་ལས། ང་འདི་ཚལ་ཉོས། པཱ་ལགས་དང་ཨ་མ་གཉིས་ཀ་ཧ་རུ་བར་བྱས་ཟེར། ཡིན་ཡིན། ལོ་10་ད། ཚ་ད། ཞིམ་པོ་ཆགས་འདུག་གས། ད་དུང་ཐང་ཡོད་ད། པཱ་ལགས་ཐང་ཚོད་ཀྱིས་ད། ཡ་ཡ། ད་ད། དེ་ནག་པོར་བཟོས་པ་ད། ལ་ལ། དེ། བཟོ་གི་རེད་ད། ལག་རྩལ་ཡོད་རེད་ད་ལྟོས་ད་ད། བར་ཆོ་ཤེས་རིག་ཆོག་ང་ནས་ཅི་སོ་ད་བ་དེ། བཟོས་འདུག་ཨ་ཡ། དངོས་གནས། ཆུ་ལོག་ཟ་ཁང་དང་འདྲ་པོར་བཟོས་འདུག་ཨ། དེ་སང་ད་ལྟ་ཕྱི། པཱ་ལགས་ཀྱིས་བཟོས་པ་རེད། ཨ་མ་ལགས་ཀྱིས་བཟོས་པ་རེད། དེ། ཨ་མ་གཉིས་ལག་པ་འདུག་ཆ། ཧ་རུ་པར་ཆེ་མོ་ཧ་རུ་པར་ཆེ་ཟེར། དངོས་གནས་ནག་པོ་བཟོས་ཤག་ཧོ། དེ་ནས་ཅི་ཚོ་ད། རྒྱགས་ཚད་ཟོ་ཨ་བུ། ཟོ་ཨ་བུ་ཟོ། ལག་རྩལ་འདི་ག་ཚོད་ཡོད་ན། ཆུ་ལོག་ལ་དངོས་གནས་ཟ་ཁང་བཙུགས་ཆོག་འདུག་ག། དངོས་གནས། ཧོ། ད་བྱས་ན་བུ་རང་དགོང་དག་རེ་ཞིག་ཁ་ལག་ཟ་ག་ལོག་ཡོང་གི་རེད་པ། ཡིན་དང་ཡིན། འོ་ཅི་བས། ཇུ་མ་ནས་ངའི་རོགས་པ་དེ་ཚུར་ཁྲིད་ཡོང་ན་ཨ་མ་ལགས་དང་པཱ་ལགས་ཁྱེད་རང་གིས་བྱིན་ག་ཅན་འགྲིག་རེད་པས། ག་རེ། འགྲིག་གི་རེད། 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 ཡག་པོ་བཟོས་ཤག། ཨ་མ་ལགས་ཁྱེད་མཆོད་ལ། ཨོ་ཨོ་ཨ་ལེ་བུ་རང་ཟོ་ད་ནི། ཟོ་ད་ཟོ་ད་བུ་ཨ་ལེ་བུ་རང་རྒྱགས་ཚད་ཟོ་ད། བུ་རང་ཟས་ན་ང་གཉིས་ཟས་པ་ད་ཁྱད་མི་འདུག། ཨ་མ། ཨོ། རང་ཚོ་ལོ་རབས་60་ནང་དངོས་གནས་སྐྱོ་བོ་རེད་བ། བྱས་ཙང་ག། ཟླ་བ་གཅིག་ལ་མར་ཟེར་ནའི་འདྲ། སྣུམ་ཟེར་ནའི་འདྲ་རྒྱ་མ་གང་ལས་མེད་པ། དངོས་གནས་རེད། ལོ་མཇུག་སླེབས་དུས་ད་དུང་ཟ་འབྲུ་མ་བཏང་བ་བསྡད་ཡོད་རེད། བྱས་ཙང་། ད་དེ་ཤ་བསམ་བློ་གཏོང་དུས་དངོས་གནས་སྐྱ་ནམ་རྒས་པ་རེད་འདུག་བ། རེད་ལ། ད་དེ་འདྲའི་བསམ་ཡུལ་ལས་འདས་མ་སོང་། ད་དེང་སང་གཞོན་ནུ་དེ་ཚོ་དངོས་གནས། འཚོ་བ་སྐྱིད་དྲགས་ཐག་ཆོད་ཤག། བྱས་ཙང་། སྔོན་མ་པཱ་ལགས་ང་རང་གཞོན་ནུའི་སྐབས་ལ་ཡ་འཚོ་བ་སྐྱོ་པོ་ག་ཚད་ཡོད་མ་རེད། རེད་ལ། འོ་བྱས་པས་པཱ་ལགས། ང་རང་གཉིས་ཀ་སྔོན་མ་མྱངས་པའི་འཚོ་བ་སྐྱོ་པོ་དེ་ཚོ། དངོས་གནས་བྱས་ན་བུ་ལ་གཅིག་བཤད་དགོས་ཀྱི། ཨ་མ། ད་ཁྱད་པར་ཅིག་དང་འཇམ་པོར་ཤོད་མ་གཏོགས་ཅིག་དེ་ཤ་སྤུ་གུ་ཉིག་མར་ལྟ། བྱས་ཙང་ག། ཁ་སང་ངས་ཟུར་ཙམ་ཅིག་ལག་པ་བྱས་ཡིན་པ། དངོས་གནས། ཚུར་དེ་འདྲས་ཟེར་གི། ག་རེ་ཟེར་དོ། དུས་རབས་ལོགས་ཀ་རེད། སྔོན་མ་སྔོན་མ་རེད། དེ་ཤ་དེ་ཤ་རེད་ཟེར་གི། ཨ་ཙི་སྤུ་གུ་དེ་ནི་ཁ་ལ་ཨ། དེའི་གོ་བ་ཚིག་རེད། འོ་འདུག་འདྲས་ཟེར་གི། ཁྱེད་རང་ཚོ་འབྱོར་མེད་རེ་རིང་ས་ཆ་བྱས་པའི་ལོ་ཐོ་རྙིང་པ་དེ་ཚོ་དྲན་རྟེན་བྱས་ན་ཆོག་ག་རེད། པཱ་ལགས་ནི་རྒན་མོ་ལ་ཉེས་འདུག་ཟེར་གི་ཚུར། འདྲས་ཟེར་འདུག་གས། བྱས་ཙང་ག། ད་ཐབས་ཤེས་ག་ཡོད་རེད། འོ་བྱས་པས་པཱ་ལགས། ཐབས་ཤེས་མེད་པ་ད་མ་རེད་བས། ངས་བྱས་ན། ང་རང་གཉིས་སང་ཉིན་ཙམ་ཞིག་ཟྭ་པོ་ཅིག་ཉོས། ཟྭ་ཐུག་ཅིག་བསྐོལ་བྱས། ཨ་ནི་སྤུ་གུ་དེ་ཟྭ་ཐུག་འཐུང་གི་འཐུང་གི། སྔོན་མ་ང་རང་གཉིས་ཀྱིས་མྱངས་པའི་འཚོ་བ་སྐྱོ་པོ་དེ་ཚོ་གཅིག་བཤད་བཞག་གི་ན། འོ་ད་ཐབས་ཤེས་འདི་ཡག་པོ་ཞེ་དྲག་འདུག་ཨ་མ། བྱས་ཙང་ག། བྱས་ན་ཟ་ཐུབ་ཀྱི་རེད། སང་ཉིན་ང་སྐོར་ནས་ཟབ་ཏུ་ཉོས་ཡོང་གི་ཡིན་ད། རེད་རེད། ཟབ་ཏུ་ཟེར་གྱི་ཡོད་ཙི། ཟ་བོ། ད་ཉོས་ཤིག་གཉིད་པོ་ཚ་ཤག་གཉིད་པོ་ཤག་རེད། ད་ཕྱི་པོ་ག་རུ་ཆགས་པ་ཡོད། བློ་གསོས་ལ། ཡ་ཡ། ཅི། སྤོས་ཅིག་བཞག་བྱས་ན་མ་གཏོགས་ཅིག་ཁང་པའི་ནང་བའི་ཟབ་ཏུ་དྲི་མས་ཀྱང་ཤག་ཟབ་ཏུ་དྲི་མ་ཁ་བ་ག་ཡོད་རེད། ཨ་ཙི། ད་བུ་ལོག་ཡོང་འདྲ་མི་འདྲ། ངས་ཐོག་ཐོག་ཡ། ལོག་ཡིན་པས། ཨོ་པཱ་ལགས། ཡར་ཤོག་ད། པཱ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། སྡོད་ད། བཞུགས་ད་བཞུགས་ད། ཡར་ཕེབས་ཡར་ཕེབས་བཞུགས་ད། པཱ་ལགས་ཇ་བཞུགས་ད། ཇ། ཇ་འོ་ཇ་ཇ་འོ། པཱ་ལགས་ཨ་མ་ལགས་ག་པར་ཕྱིན་འདུག་ཨ་མ་ཐབ་ཚང་ནང་ཡོད། ཨ་མ་ལགས། ཨ་མ་ལགས། མར་ཤོག་ད་སྤུ་གུ་སྐད་གཏོང་གི། ཡ། རེད་ཡིན་ངས། སྐུ་ཁམས་བཟང་། ཨ་ཙི། སྐུ་ཁམས་བཟང་། ཨོ། ཙི། འོ་ཙི། བཞུགས་ད་བཞུགས་ད། གསོལ་ཇ། བུ་གསོལ་ཇ་གསོལ་ཇ། བཞེས་ཏོག་ཞུ་བཞེས་ཏོག་ཞུ། ངས་ཨ་མ་རོགས་པ་བྱེད། ལགས་སེ། ངའི་པཱ་ལགས་དང་ཨ་མ་ལགས་ཀྱིས་ཁ་ལག་ཞིམ་པོ་ཞིམ་པོ་བཟོས་ད། ད་ལྷོད་ལྷོད་བྱས་སྡོད་ཨ། དེ་རེད། རང་རང་ནང་སྐྱིད་པོ་ཞིག་འདུག་ཨ། རང་ཨ། རང་ཐབ་ཚང་ནང་ཕྱིན་རྗེས་པཱ་ལགས་ཨ་མ་ལགས་ཕྱག་རོགས་ཞུ། ཡོ་ཡོ། རང་ལྷོད་ལྷོད་བྱས་སྡོད་ཨ། ངས་ལམ་སང་མར་སླེབས། པཱ་ལགས། ཨ་མ་ལགས། ཨ་མ་ལགས། ལོག་ཡིན་པས། པཱ་ལགས། ངས་དེ་རིང་སྐུ་མགྲོན་ཡག་པོ་ཞེ་པོ་ཅིག་ཡོད་ད། ཁ་ལག་ད་ཞིམ་པོ་ཞེ་པོ་བཟོས་ཡོད་ད། ཁ་ལག་ག་ས་རེད་ཨོ། ཨ་ཙི། འདི་ག་རེ། རབ་གསལ་སྐྱུག་པའི་བཟོ་འདི། ཨ་ཙི། ད་དུང་ཁ་ལག་བཟོས་མེད་པས། འདི། དྲི་མ་ངན་པོ་འདི། འདི་མི་ལ་ག་འདྲས་སྟེར་དགོས་རེད། ཟབ་ཏུ་ད་དུང་མ་རེད། ད་ང་གཉིས་ཕྱི་ལོགས་ཁ་ལག་ཟ་འགྲོ། རེད་བ། སྐུ་ཡི་ཏོ། དེ་རིང་རང་ནང་ལ་ཡོང་རིན་ཆོག་ཤག་ཡ་ཨ་མ་ལགས། ཐུགས་རྗེ་གནང་། བུ་ཡ་མེ། གྲོགས་པོ་འདི་བྱུང་འདུག་ཞིམ་པོ་ཞིག་འདུག་པཱ་ལགས་ཨ་མ་ལགས་དེ་ཕེབས་དང་། བུ་མོ་བཞུགས་དང་། བུ་མོ་སྡོད་དང་བུ་མོ་སྡོད་དང་། དེ་བཞུགས་དང་། སྤྱི་ཚོགས་རྙིང་པའི་དྲི་མ་ཁུར་ཁ་གི། ཡག་པོ་བྱུང་འདུག་ང་ཚོའི་ཨ་མ་ལགས། འདི་དང་མཉམ་དུ་བག་ལེབ་དང་མོག་མོག་སོགས་ཡོད་མ་རེད་པས། འོ་ཙི་ཡོད་ཡོད། ཨ་མའི་ལན་ཁ་འདི་མཉམ་དུ་པགས་ཟས་ན་ཞིམ་ཤོས་རེད། པགས། བུ་མོ་དེ་པགས་དེ་ཡོད། པཱ་ལགས་མཉེས་ཡོད། ཨ་ཙི་མི། བུ་མོ་རང་པགས་ཤ་ཡག་པོ་ཞིག་གཡོག་གི་འདུག་ག་ང་ཉིན་ལྟར་རེ་བཞིན་པགས་ཐེངས་རེ་རེ་ཟ་གི་ཡོད། འགྲིག་ག་འགྲིག་ག་ཨ་མ་ལགས། ལགས་སོ་ཨ་མ་ལགས། ད་འདི་ད་ཟ་ལོག་རེད་པས། ལགས་སོ་པཱ་ལགས། ཨོ་ཐུགས་རྗེ་ཐུགས་རྗེ། རེད་བ། བུ་མོ་རང་ཟོ་ད། གཡོག་ཤོག་དེ་པཱ་ལགས། ཆོད་ད་ཆོད་ད། ཡ་པཱ་ལགས་ཅིག་གཡོག་ཤོག་ངས་ཀྱང་། ཡ་བུ་མོ་རང་ཟོ་ད། འདི་ད་ཟ་ལོག་རེད་པས། རི་གང་རྩ་གང་བྱུང་བཀོག་ན་དུག་ཕོག་མ་རེད་པས། ག་སོ་བུ་དེ། གལ་སྲིད་དུག་ཕོག་ན་ངའི་རྨོ་ལགས་དང་ཁྱེད་རང་གི་པཱ་ལགས་ཨ་མ་ལགས་སྔ་ས་ནས་གྲོངས་ཚར་བ་རེད། བྱས་ཙང་བུ་མོ་ཡག་པོ་བཤད། ངའི་རྨོ་ལགས་ཀྱིས་དཔྱིད་ཀ་དུག་སེ་ཤར་བ་དང་ནང་ལ་ཟབ་ཏུ་བསྐུར་གནང་གི་རེད། མ་ཟད་ག་དུས་ཟབ་ཏུ་བཏུང་ནའི་ལས་རྨོ་ལགས་ཀྱིས་ཁོ་ཚོའི་སྔ་མོའི་གི་སྒྲུང་མང་པོ་ཅིག་གསུངས་གནང་གི་རེད། དྲི་བ་དྲི་བ་མི་རྨོ་ལགས། སྐྱུར་མོ་གཅིག་དང་མ་བཏུང་ན་མངར་མོ་ཐམས་ཅད་རྐྱང་རྐྱང་ཡིན་ཅེས་པ་རེད། རེད་རེད། རེད། ཨོ་རེད་བ། ད་ལྟ་ཁ་ལག་ཞིམ་ཤོས་ག་རེ་རེད། ཞིམ་ཤོས་ཨེ། རྒྱ་མཚོའི་ནང་སྲོག་ཆགས་རེད་བ་ནི། ངས་བྱས་ན། རྫས་ལུད་མེད་པའི་སྔོ་ལྗང་རྫས་ལུད་དེ་ག་རེད། བྱས་ཙང་ག་ད་དུང་ལས་འདི་ཟ་བོ་ཟ་དེ་རིའི་སྒང་ལ་སྐྱེས་སང་། རྫས་ལུད་ནི་ཡོད་མ་རེད། འབུ་སྨན་ནི་ཡོད་མ་རེད། ད་དེ་ལས་ཡག་ག་རེ་ཡོད་རེད། རེད་རེད། རེད། ཕྱི་རྒྱལ་ལ་ཟབ་ཏུ་ཕོར་པ་གང་ལ་ཌོ་ལར་སྒོར་མོ་10མི་དགོས་ཟེར་ནས་སྤྲད་རེད་ད། ཨ་ཕ་ལོ། ད་བྱས་ན། ཕྱི་རྒྱལ་ལ་ཡ་ཟབ་ཏུ་བཙོང་ག་འགྲོ་དགོས་མེད་འགྲོ། དེ་ཚ་གྲོགས་དངོས་གནས་བཤད་མ་ཤེས་སུ་ཨ། དེང་སང་མི་གང་ལོ་འཚོ་བ་ཡར་ཕྱིན་ཙང་ཅི་ཅི་ཅིག་ཞིམ་པོ་མི་འདུག་མ་མ་མ་ཞིམ་པོ་མི་འདུག་ངས་བྱས་ན་གཙོ་བོ་དེ་ཁ་ལག་ནང་味精ཟེར་ཡ་དེ་མང་དྲགས་པ་རེད། ཁོ་མོས་བཤད་པའི་རྒྱུ་མཚན་འདུག་味精ཟེར་དེ་མང་དྲགས་པ་ཚལ་ཁོ་རའི་བྲོ་བ་དེ་རྦད་ཉམས་འགྲོ། བྱས་ཙང་ག་དེང་སང་ཕྱི་ལོགས་ཁ་ལག་ལ་味精མང་ཐག་ཆོད་བྱས། སྤུ་གུ་ཁ་ཤས་ཀྱིས་ནང་ཁ་ལག་ཞིམ་པོ་མི་འདུག་ཟེར་གྱི་ཡོད་རེད་ད། རེད་རེད། བུ་ཚེ། ཨ་ནི་ངའི་ལྕེ་ལེ་སྨྱོ་ཤག་ཟེར་གྱི་ཡོད་རེད་པས། སྨྱོ་ད། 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 ད་དེང་སང་ནི་ང་རང་ཚོའི་བུ་མི་ཟ་འདུག་ལ་དགའ་པོ་ཞེ་པོ་ཆགས་བསྡད་འདུག་ཨ། བྱས་ཙང་། ད་ཡིན་ནའི་དོ་དགོང་ཟ་པོ་བསྐུལ་གི་མིན་ད། གུ་ཙེ། བུ་གཅིག་ཟ་མ་དགོས་གོ། ཁྲོམ་སེང་སྒང་ལ་ཟ་པོ་བཙོང་མཁན་ཞིག་ད་མི་འདུག་ག་ད་ཟ་པོའི་དུས་ཚོད་དེ་ཡོལ་འགྲོ་གི་ཡོད་པ་འདྲ། ཏག་ཏག་རེད་ཨ་མ། དོ་དགོང་བོད་ཐུག་ལ་ཕུག་ཙོག་ཙོག་ཀྱང་ཞིམ་པོ་ཞིག་བསྐོལ་ཤོག་རེད་རེད་རེད། ད་བྱས་ན་ལ་ཕུག་བསྐུལ་གི་ད། ཁ་པར་ཅིག་ལེན་ད། ཝེ། ཨོ་བུ་ཡིན་པས། ཨོ་ཨོ་ཨོ། ག་རེ། ཁྱེད་རང་ཚོའི་དོ་དགོང་རོགས་པ་དེ་གས་ནང་ལ་ཟ་འདུག་འཐུང་ག་ཡོང་གི་ཡིན་ས་ཨེ། ཨོ་ཨོ། ཡོ་ཨ་མ་ཡོ་ཡོ། ཡོ་ཨོ་ཨོ། ག་བྱས་ས། ཨོ་ཡ། དོ་དགོང་བུའི་རོགས་པ་དེ་གས། ང་རང་ཚོའི་ནང་ཟ་འདུག་འཐུང་ག་ཡོང་གི་ཡིན། ད་མི་ང་རང་ཚོའི་ཟ་འདུག་མི་སྐད་གྲགས་ཞེ་པོ་ཅིག་ཆགས་འདུག་ཨ་ཝེ། ད་ག་འདྲ་བྱུང་རེད་ནི། འོ་རེད་ཨ་མ། ད་ཟ་པོ་ཉོ་བ་རྒྱུག་ནི། འོ་ཙི། ད་ཁྲོམ་སེང་སྒང་ལ་ཟ་པོ་ཅིག་ད་ཨ་ཡོད་ཨ། བྱས་ཙང་། ཨ་ལེ་ངས་ལྟ་བྱེད་ག་ཕྱིན་ག་རེད་རེད་རེད། ཨ་མ་ན་རྒྱུགས་ཤིག་ངས་ཤ་མར་འདི་ག་བཏུབ་ཤག་ཡོ་ཡོ། མགྱོགས་ཤོག་ཨ། ཡོང་གི་ཡོད། ཨོ་ཙི་བུ་མོ་ཡག་པོ་ཞེ་པོ་ཞིག་མི་ལུང་ཁ་ཆེ་ཡིན་ད། འདི་བཞག་འདི་བཞག་པས། དེ་དང་དེ་དང་དེ་དང་། ས་བུ་མོ་རང་ཟ་འདུག་ཚུ་བཏུང་ནས་བྱས། ཨ་ཡིན་ང་ཚོ་བུ་གས་བེད་ཟ་འདུག་བཏུང་གི་འདུག་ག་བུ་མོ་ཡག་ཞུ་ད། བུ་ཁོང་ཚོ་ཞུ་ད། ཞུ་ད་ཞུ་ད། ཡ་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 ཡ། ཧ་ལ་ཡ་དེ་མོ་ཤ་བཏུང་ད། ལོ་ལོ་ལོ་ལོ། ཞུ་ཨ་ཞུ་ཨ། ཡ་ཡ་ཡ། བུ་ཁོང་ཚོ་ཡག་པོ་བཏུང་ཨ། ངོ་གྲོགས་ཁ་ཚ་བྱེད་དོ། ཞིམ་པོ་བྱུང་འདུག་ཡག་པོ་བཏུང་ཨ། ཡ་ཏེས་ཏོ་ཏེས་ཏོ། དེ་པ་ལགས་ལེགས། དེ་དེ་པ་ལགས། ཨོ་ཙི་ལ་ཡ་ཡ་ཡ། ཡིན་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 ཡ་ཡ་ཡ། ཏོ་ཨ། ད་རེས་ཡིན་ན་བུ་ཁོང་ཚོ་རྒྱགས་ཚད་གཏོང་རོགས་བྱེད། ཡ་ཡ་ཡ། མེ་རི་དཀོན་མཆོག་རྩེ་གྲ། ཨ་ཡ། ད་ལོ་བུ་མོ་ཡིན་ད། རྒྱགས་ཚད་གཏོང་བ་དེ་རྒྱགས་ཚད་གཏོང་བ། ཡ་ཡ་ཡ། བུ་རང་ཡ་གཏོང་། ད་ནང་གི་ཀྲོན་ལེ་རེད་ད་ར་ཨ། ཡ་མ་མ་དེ་ཨ་ལ་ཁོང་ད་ཟ་འདུག་གཏོང་དགོས་བྱུང་ན་ཡོང་ཡ་ཡིན་ཤེས། ཆོག་པོ་ཡོད། ཐུག་པོ་ཐུག་པོ་ཐུག་པོ། ཡོད་ཐུག་པོ་ཡོད། ཡོད་ཡོད་ཡོད་ཡོད། རྒྱགས་ཚད་གཏོང་ཨ། ཨོ་ངོ། ཡ་ཡ་ཡ། ཞིམ་པོ་ཞེ་པོ་འདུག་འདི་འདུག་འདི་འདུག་ཨོ་ཡ་དོ། ཡ་ཤ་དེ་ག་རང་ཆེ་སོང་ཡ། ཨོ་ཡ། ཨོ་ཡ། ད་མི་འདུག་གོ་དེ། ཐོག་མ་ཅ་ལག་དེ་གས།